ཡ་ཇུ་ལེ། དེ་ནི་ཚང་མ་ལ་སྔ་དྲོ་བདེ་ལེགས་ཡང་པོ་ཇུ་ཞུ། དེ་ནི་ང་དང་དེ་རིང་ཡང་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུས་དེ་ནི་ང་དང་ལྗགས་རྩོམ་མཛད་མཁན་ནི་དེ་ནི་དབུ་མའི་ལྡེ་མིག་དེ་ནི་ཁག་དྲུག་པ་ནི་ཞུན་ཞུ། དེ་ནི་སྐྱོད་པ་ས་ན་དང་དེ་ནི་ང་དང་ཀ་བོ་ཁྱེད་དེ་ན་ང་དང་ཅི་ཞུ་སེ་ནོག་ཞུ་ན། དེ་ནི་ང་དང་ཆོས་ཆོས་ཅེས་སི་ཕིའ་དེ་ནི་ང་དང་མཁས་བཙུན་བཟང་གསུམ་ཅིག་འཛོམས་དགོས་ས་ནོག། མཁས་པ་དང་བཙུན་པ་དང་བཟང་པོའི་ཡོན་ཏན་གསུམ་འཛོམས་པའི་ཐོག་ནས་དེ་ནི་ང་དང་ཆོས་ཤིག་བཅོ་ན་འོ་ད་ཨ་ཟུག་ཤིག་བཅོ་ན་དེ་ནི་ང་དང་ཕུན་སུམ་ཚོགས་པ་ཞིག་དང་རྒྱལ་ལེགས་ཆ་ནོག་གསུངས་མཛད་དེ་འདུག། དེ་ནི་ང་དང་བཙུན་པ་གཅིག་པོའང་འགྲིག་ག་མ་ནོག། དེ་ནི་བཟང་པོ་གཅིག་པོའང་འགྲིག་ག་མ་ནོག། མཁས་པ་དགོས་ས་ནོག། དེ་ནི་ང་དང་འོ་ད་དེ་མཁས་པ་མཁས་རྐྱང་ལ་ས་ན་འགྲིག་ག་མ་ནོག། ཡང་བཙུན་པའི་ཡོན་ཏན་དང་བཟང་པོའི་ཡོན་ཏན་ནང་དགོས་ས་ནོག་གསུངས་ཏེ་ཧ་ལ། དེའི་ནང་ནས་གཙོ་བོ་གཙོ་བོ་ང་དང་ནང་པ་སངས་རྒྱས་པའི་ཆོས་པོ་ཁྱེད་དེ་ན་དེ་ནི་ཆོས་སི་སྙིང་ཁུ་ཚོགས་པོ་སངས་རྒྱས་སི་ཆོས་སི་བདུད་རྩི་བོ་ཧ་གོ་ཅེས་སི་ཕིའ་དེ་ཀ་སློབ་སྦྱོང་བཅོས་སེ་དེ་བོ་ཐོས་བསམ་བཅོས་སེ་མ་ནི་དེ་བོ་ཧ་གོ་ཐུབ་ཅེས་མེད་ཀྱག་གསུངས་མཛད་དེ་འདུག་པ་དང་ནི། དེ་བོ་ང་དང་གཞུང་ལུགས་ལ་བརྟག་དཔྱད་བཅོས་སེ་ཐོས་བསམ་སྒོམ་གསུམ་བཅོ་དགོས་ས་ནོག། འོ་ད་དེ་མན་པ་དེ་ཨ་ཟུག་གོ་དེ་ཟུག་མ་ནི་མ་བཅོ་ཨ་ཟུག་མ་བྱས་ན་མཐར་ཐུག་པའི་དེ་ནི་ང་དང་སེམས་པ་འགྱུར་བཅོས་བཏང་ཅེས་ཅིག་དང་སེམས་པ་བཟང་པོ་བཏང་ཅེས་ལ་མཐར་ཐུག་པའི་ཨ་ཟུག་དེ་ང་དང་ཡོང་ཐུབ་པ་མ་ནོག་གསུངས་མཛད་དེ་འདུག། ཤོད་པ་ད་དེ་རིང་དེ་ནི་ཡོག་ག་དེ་ནི་ང་དང་མདང་གི་དེ་ན་དེ་ནི་ང་དང་དེ་ཚགས་པ་སྐྱོད་རྒྱུ་བཙུན་པས་མཁས་པ་མ་བཅོམ་པའི་མཁས་བཙུན་བཟང་གསུམ་འཛོམས་པ་ཤིན་ཏུ་གལ་ཆེའོ་གསུངས་སེ། དེ་ནི་ང་དང་མཁས་པས་བཙུན་པ་མ་བཅོམ་པ་མཁས་པས་དེ་ནི་བཙུན་པ་མ་བཅོམ་པ་དང་བཙུན་པས་མཁས་པ་མ་བཅོམ་པ་ཞིག་མ་བཅོམ་པ་ཞིག་དགོས་ས་ནོག། མདོར་ན་དེ་ནི་མཁས་བཙུན་བཟང་གསུམ་གྱི་ཡོན་ཏན་དང་ལྡན་པ་ཞིག་དགོས་ཅེས་པོ་ཤིན་ཏུ་ནི་མ་ཧྲ་ཏི་ཁག་ཅན་ཡིན་ནོག་གསུངས་མཛད་དེ་འདུག། ད་དེ་སྐྱོད་པ་ས་ན་བརྗོད་དེ་དེ་ལ་བདག་མེད་པ་སྟོང་པ་ཉིད་ཀྱི་དོན་ངེས་པ་ཞེས་པའི་སྟོང་རྒྱུ་དེ་གོ་དོན་ངེས་དགོས་ཏེ། རྒྱལ་སྲས་ཞི་བ་ལྷས་རྟག་པའི་དངོས་ལ་མ་རེག་པ་དེ་དངོས་མེད་འཛིན་མ་ཡིན་གསུངས་པ་ལྟར། འོ་ད་དེ་ཅི་གསུངས་ཏེ་ན་ཞུ་ན་ད་ང་དང་རྩ་བའི་ང་དང་ཐུག་ས་ཚོགས་པོ་དེ་ཡང་ནི་ཞུ་མཁན་ཚོགས་ས་ང་དང་སེམས་མ་དེ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ང་དང་ཚང་མ་ཙོགས་ནོག། དེ་སྐྱོད་པ་ས་ན་བདེ་བ་སྒྲུབ་ཅེས་དང་སྡུག་བསྔལ་སེལ་དགོས་ས་ནོག། དེ་བའང་གཙོ་བོ་གཙོ་བོ་ཁག་ཆེ་ཤོས་པའི་ལུས་ངག་ཡིད་གསུམ་མི་སྤྱོད་པ་དང་དེའི་ནང་ནས་ལུས་ངག་གཉིས་ཀྱི་སྤྱོད་པའང་གཙོ་བོ་ཁྱེད་དེ་ན་ང་དང་སེམས་མི་ཁ་ཐུག་པ་ནོག། དེ་ག་ནས་དེ་ནི་ང་དང་བདེ་བ་དང་སྡུག་བསྔལ་ད་བདེ་བ་དེ་ནི་ང་དང་འགག་སྟེ་ཡོང་མི་བཅུག་ཅེས་དང་སྡུག་བསྔལ་ཡོང་བཅུག་ཅེས་དང་ཡ་བདེ་བ་ཐོབ་བཅུག་བདེ་བ་སྒྲུབ་ཅེས་དང་སྡུག་བསྔལ་སེལ་ཅེས་དང་དེ་ཚང་མ་མཐར་ཐུག་ན་ང་དང་སེམས་མ་ཐུག་སྟེ་ཡོད་དེ་ནོག་གསུངས་ཙ་ཙ། སྐྱོད་པ་ས་ན་དེ་ནི་དེ་ཡོད་ཡོད་ན་དེ་ནི་སེམས་བཟང་པོ་དང་ངན་པ་ག་ཟུག་ཞིག་ཡིན་ནོག་ཞུ་ཅིག་དང་མཉམ་པོ་དེ་བའི་ཐོག་ནས་གསུངས་ཙ་དེ་ན་དེ་ནི་ང་དང་སྟོན་པ་འཛམ་བུ་གླིང་ན་སྟོན་པ་མང་པོ་ཡོད་ཀྱག་པ་དེའི་ནང་ནས་ང་དང་སྟོན་པ་ཞིག་དེ་ནས་ང་དང་མཉམ་མེད་ཤཱཀྱ་ཐུབ་པས་དེ་ནས་ང་དང་འོ་ད་སེམས་བཟང་པོ་སྤྱོད་སྟངས་ནས་དེ་ནས་ཐབས་ལམ་མང་པོ་ཞིག་བསྟན་ན་མཛད་པའི་ནང་ནས་དེ་ནས་སྟོང་པ་ཉིད་དང་བདག་མེད་པའི་ལྟ་བའི་ཐོག་ནས་སེམས་པ་བཟང་དུ་བཏང་ཅེས་དང་དེ་ནས་དེའི་ཁ་ནས་སེམས་པ་སྤྱོད་ཅེས་སི་སྐོར་ལ་དེ་ནས་ང་དང་གཙོ་བོ་ཅོ་སེ་ཨི་ཀ་གསུང་བ་ནོ་ལ་མཛད་ཙ། དེ་སྐྱོད་པ་ས་ན་ད་དེ་དང་འབྲེལ་བའི་ཐོག་ནས་དེ་ནས་ང་དང་དེ་ལ་བདག་མེད་པ་སྟོང་པ་ཉིད་ཀྱི་དོན་ངེས་པ་ཞེས་པའི་སྟོང་རྒྱུ་དེ་གོ་དོན་ངེས་དགོས་ཏེ། རྒྱལ་སྲས་ཞི་བ་ལྷས། ད་ང་དང་སྟོང་པ་ཉིད་ཞུ་ཅིག་དང་མཉམ་པོ་སྟོང་པ་ཟེར་མཁན་པོ་ག་ཟུག་ཞིག་ཡིན་ནོག། དེ་སྟོང་སྟོང་ཟེར་མཁན་པོ་ཅི་སྟོང་དེ་ན་ག་སྟོང་དེ་ན་ཟེར་མཁན་པོ་ང་དང་ཧ་གོ་ཞིག་གོ་ཞིག་ཁག་ཅན་ཡིན་ནོག་གསུངས་ཙ་དོན། སྟོང་པ་ཟེར་ཅིག་དང་མཉམ་པོ་དེ་མ་ཡིན་པ་ཟེར་ཅེས་ལ་གོ་ཅེས་སོ་ཀྱག། དེ་མེད་པ་ཟེར་མཁན་ན་གོ་ཅེས་སོ་ཀྱག་ལ། ཀ་བོ་དག་ས་ང་དང་སྟོང་པ་ཞུ་ཅིག་དང་མཉམ་པོ་དགག་བྱ་རང་བཞིན་གྱིས་གྲུབ་པའི་སྟོང་པ་རང་བཞིན་གྱིས་མེད་པ་ཟེར་མཁན་པོ་དེ་མ་ཡིན་པ་གོ་ཅེས་ཀྱག། དེ་མེད་པ་ལ་གོ་ཅེས་ཀྱག། རང་བཞིན་གྱིས་མ་ཡིན་པ་རང་བཞིན་གྱིས་གྲུབ་པ་མ་ཡིན་པ་ཟེར་མཁན་ཚོགས་ཤིག་གོ་ནོག་ལ། དེ་བོ་མ་ཡིན་པ་སྟོང་པ་ཞུ་མཁན་པོ། དེ་ཀ་བོ་ཁྱེད་དེ་ན་དག་ས་ང་དང་དེ་ཟུག་ཞིག་ཞུ། དེ་ཟུག་ཞིག་ཞུ་ནོག། ཀ་བོ་ཁྱེད་དེ་ན་ང་དང་དེ་མ་ཡིན་ན་དེ་སྟོང་པ་ཞུ་ནོག། སྟོང་པ་ཞུ་ན་ཞུ་ཅིག་དང་དེ་མ་ཡིན་པའང་གོ་ཅེས་ཡོད་ཀྱག། དཔེ་བཏང་ན་ང་དང་ངའི་དེ་ནི་ང་དང་ཅོག་ཙེ་ཀ་ཡོད་ཀ་ནི་དེ་ནི་ང་དང་ཅོག་ཙེ་ཀ་མེན་ཏོག་ཞིག་དང་དེ་ནི་ང་དང་ཀ་བོ་ཀོ་རེ་ཞིག་ཡོད་ན་དེ་མེན་ཏོག་པོ་ཁྱེད་དེ་ན་དེ་ཀོ་རེ་བས་སྟོང་པ་ན་ག་ལ། དེ་ནས་མེན་ཏོག་པོ་ཀོ་རེ་སེ་སྟོང་པ་ནོག། དེ་ཀོ་རེ་བོ་ཁྱེད་དེ་ན་མེན་ཏོག་གི་སྟོང་པ་ནོག། སྟོང་པ་ཟེར་མཁན་པོ་དེ་མ་ཡིན་པ་གོ་ཅེས་ཡོད་དེ་ན་ག་ལ། ཤོད་པ་དག་ས་ང་དང་ཅི་ཞུ་ནོག་ཞུ་ཅིག་དང་དགག་བྱ་རང་བཞིན་གྱིས་གྲུབ་པའི་སྟོང་པ་ཞུ་ཅིག་དང་རང་བཞིན་གྱིས་གྲུབ་པ་མ་ཡིན་པ། རང་བཞིན་གྱིས་གྲུབ་པ་བཀག་པ་ཞིག་ལ་དེ་སྟོང་པ་ཞུ་ནོག། དེ་མ་ཡིན་པ་ཞུ་ས། དེ་ནི་དགག་བྱ་རང་བཞིན་གྱིས་གྲུབ་པ་ཞུ་ཅིག་དང་མཉམ་པོ་དེ་དགག་བྱ་རང་བཞིན་གྱིས་གྲུབ་པ་ཡོད་ན་རང་བཞིན་གྱིས་གྲུབ་ལུགས་གྲུབ་སྟངས་ག་ཟུག་ཞིག་ཡིན། རང་བཞིན་གྱིས་གྲུབ་པ་ག་ཟུག་ཞིག་ཡིན། ག་ཟུག་བཅོ་ན་རང་བཞིན་གྱིས་གྲུབ་པ། དེ་ནི་དེ་རང་བཞིན་གྱིས་གྲུབ་པ་མེད་པ་དེ་རང་བཞིན་གྱིས་མེད་པ་ཡང་ན་རང་སྟོང་པ་ཉིད་ཟེར་མཁན་ནི་གོ་བ་བོ་དེ་ག་ནས་ལབ་པ་ནོ་དེ་བོ་ག་ཟུག་ཞིག་ཡིན་ཟེར་མཁན་ནི་སྐོར་ལ་དག་ས་ཡི་ག་ངོ་སྤྲོད་བཅོ་མཛད་དེ་ནོ་ལ། ག་བོ་དེ་བོ་གསུངས་མཛད་དེ་ཀྱང་ང་དང་དག་ས་ཡི་ག་ལུང་དྲངས་མཛད་དེ་དོ། དེ་ནི་ང་དང་བདག་མེད་ཞུ་ཅིག་དང་མཉམ་པོ་བདག་གིས་སྟོང་བ་ཞུ་དང་བདག་གིས་སྟོང་བ་ཞུ་ཅིག་དང་བདག་མ་ཡིན་པ་བདག་མེད་པ་བདག་མ་ཡིན་པ་ལ་གོ་ཅེས་སུ་ཀྱང་ག་བོ་ཁྱེད་དེ་ན། དེ་ནི་རྒྱུ་དང་རྐྱེན་ཆ་དང་ཆ་ཤས་གང་ལའང་མ་ལྟོས་པའི་ཚུགས་ཐུབ་པའི་ཁོ་རང་ངོས་ཀྱིས་གྲུབ་པ་ནི་བདག་ཞུ་མཁན་པོ་མེད་པ་སང་ན་དེ་སྟོང་པ་ནོ། བདག་གིས་སྟོང་བ། བདག་གིས་སྟོང་བ་ཞུ་ས་འོ་འདུག་དེ་ཟུག་ཞིག་ག་ནས་ཞུ་ནོ་བདག་གིས་སྟོང་བ། དེ་སྐྱོད་པ་སང་ན་ང་དང་སྟོང་ཉིད་ཟེར་མཁན་པོ་ཧ་གོ་ཅེས་སི་ཕིའ་སྟོང་སྟོང་ཟེར་མཁན་པོ་ཧ་གོ་དགོས་ས་ནོ། ཅི་ཟེར་སྟོང་གང་སྟོང་ཟེར་མཁན་པོ། དེ་ནི་ཧ་གོ་དགོས་སོང་། དེ་ཧ་གོ་ན་དེ་ནི་ང་དང་སྟོང་ཉིད་ཟེར་མཁན་པོ་ཧ་གོ་ཐུབ་པ་ནོག། དཔེ་ཡིག་ད་ན་ང་དང་དུས་རྒྱུན་ནི་དེ་བོ་ཞུ་ནོག། དེ་ནི་ང་དང་མདའ་ཞིག་བཏང་ང་ཡོད་ན་དེ་ནི་ང་དང་འབེན་པོ་ཧ་གོ་དགོས་ས་ནོག། འབེན་པོ་མཐོང་དགོས་ས་ནོག། ཀ་བོ་ང་དང་འབེན་པོ་མཐོང་ན་དེ་ནི་ང་དང་མདའ་བཏང་ཅིག་དང་མཉམ་པོ་མདའ་བོ་ཀ་ཀ་བཏང་ཅིག་ཧ་གོ་ནོག་ལ། གོ་མ་ང་ལ་འབེན་པོ་ང་དང་ཧ་གོ་དགོས་ས་ནོག། འབེན་པོ་ཤར་ལ་ཡོད་ད་ནུབ་ལ་ཡོད། དེ་ནི་ནུབ་བ་ཡོད་ན་ཀ་བོ་ཕྱོགས་ནས་ཡོད། ཀ་ཧི་སབ་ཞིག་ག་ནས་འབེན་ཡོད་ཟེར་མཁན་པོ་ང་དང་མཐོང་དགོས་ས་ནོག། འབེན་མ་ནི་མ་མཐོང་ང་དང་མདའ་བཏང་ན་དེ་ནི་མདའ་ང་དང་མགོ་ལོག་ཆ་ཅེས་ནོག་ག་ལ། ཤར་ལ་འབེན་ཡོད་ན་ནུབ་བ་བཏང་ན་མ་ནི་འབེན་མ་ནི་མ་མཐོང་བཏང་ན་དེ་ནི་དོན་དག་མེད་མཁན་འགྱུར་ར་ནོག། དེ་ནི་ནོར་འཁྲུལ་མང་པོ་ཞིག་ཡོད་ནོག། དེ་ནི་དེ་ག་ནི་ང་དང་མགོ་ལོག་མང་པོ་རྩིས་ཅེས་སོ་དེ་ནོག། དེ་སྐྱོད་པ་སང་ན་མདའ་བཏང་ཅེས་སི་ཕིའ་འབེན་པོ་ཧ་གོ་དགོས་ས་ནོག་ག་ལ། ང་དང་འབེན་ཧ་གོ་དེ་མདའ་བཏང་ན་དེ་ནི་ང་དང་རྩ་ག་ཆག་ཉན་ན་ནོག། འོ་ན་ཙོགས་ས། ཀ་བོ་ཁྱེད་དེ་ན་དེ་ནི་སྟོང་པ་ཉིད་ཞུ་མཁན་པོ་ཧ་གོ་ཅིག་དང་གང་སྟོང་པའི་དགག་བྱ་རང་བཞིན་གྱིས་གྲུབ་པའི་སྟོང་པ་ཞུ་མཁན་ནི་དགག་བྱ་ཟེར་མཁན་པོ་ཧ་གོ་དགོས་ས། ཀ་ཟུག་ཞིག་བཀག་ཅེས་ཡིན། ཀ་ཟུག་ཞིག་བཀག་དགོས་ཤེས། བཀག་ག་ལ་དེ་ཀ་ཟུག་ཞིག་མེད། ཀ་ཟུག་ཞིག་རང་བཞིན་གྱིས་གྲུབ་པ་མེད་པ་རང་ངོས་ནས་གྲུབ་པ་མེད་པ་ཟེར་ཅིག་དང་རང་ངོས་ནས་གྲུབ་ན་ཀ་ཟུག་ཞིག་གྲུབ་ཅེས་ཡིན། ཀ་ཟུག་ཀ་ཟུག་ཞིག་བྱས་ན་རང་ངོས་ནས་གྲུབ་པ། དགག་བྱ་རང་བཞིན་གྱིས་གྲུབ་པ་ཟེར་ན་ཀ་ཟུག་ཞིག་ཡིན། དེ་བོ་གསལ་པོ་ཧ་གོ་ན་འོ་དེ་རང་བཞིན་གྱིས་གྲུབ་པ་བོ་མེད་པ་བོ། དེ་ནི་ང་དང་བཀག་ཐུབ་པ་ནོག། དེ་ནི་དེ་རང་བཞིན་གྱིས་གྲུབ་པ་མེད་ལུགས་མེད་སྟངས་བོ་དེ་ནི་ང་དང་ཚད་མའི་ཐོག་ནས་ང་དང་བཀག་ཉན་ནོག། ཀ་བོ་ཚད་མ་བློ་ཡང་དག་པའི་ཐོག་ནས་བཀག་ཉན་ཅེས་དང་དེ་ཟུག་ཡོད་དོ། ཀ་བོ་རང་བཞིན་གྱིས་གྲུབ་ན་གྲུབ་ལུགས་གྲུབ་སྟངས་པོ་ཀ་ཟུག་ཞིག་ཡིན་ཟེར་མཁན་པོ་མ་ནས་ཧ་མ་གོ། རང་བཞིན་གྱིས་གྲུབ་པ་མེད་ཀྱག། རང་བཞིན་གྱིས་མ་གྲུབ་པ་ནོག། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་ནོག་རྐྱང་རྐྱང་ཟེར་རིན་འདུག། དེ་ནས་རང་ངོས་ནས་མ་གྲུབ་པའི་རྒྱུ་མཚན་རྒྱུ་དང་རྐྱེན་ཆ་དང་ཆ་ཤས་ལ་བརྟེན་ནས་མ་གྲུབ་པ་ནོག། དེ་ཟུག་ཙམ་ཞིག་ཟེར་ན། ང་དང་སེམས་མེད་ཀ་དེ་ཙམ་ཞིག་ཡོང་ཐུབ་པ་མ་ནོག་ག་ལ། ང་དང་དག་ས་མང་པོ་ཞིག་ང་དང་རང་བཞིན་གྱིས་གྲུབ་པ་ང་དང་ང་ཙོགས་སོང་ནས་རང་བཞིན་གྱིས་གྲུབ་པ་མེད་པ་དགག་བྱ་རང་ངོས་ནས་མ་གྲུབ་པ་སྟོང་པ་ཉིད་ཡིན་ནོག་ཟེར་ར་ནོག་པ་མང་ཆེ་དེ་བོ་ཚིག་གི་རྗེས་སུ་འབྲངས་ཏེ་ཆ་མཁན་ཙོགས་ཤིག་ཡིན་ནོག་ག་ལ། ཀ་བོ་ཁྱེད་དང་རང་ངོས་ནས་གྲུབ་ན་ཀ་ཟུག་ཞིག་གྲུབ་པ་ཀ་ཟུག་ཞིག་གྲུབ་དགོས་ཤེས་གྲུབ་ལུགས་གྲུབ་སྟངས་ཀ་ཟུག་ཞིག་དགག་བྱའི་ཐོག་ནས་བསམ་པ་དེ་ཙམ་ཞིག་བཏང་ཐུབ་པ་མ་ནོག། དེ་མ་ཐུབ་པ་སང་ན་དེ་ཀ་ནས་དེ་ཙམ་ཞིག་སེམས་མེད་ཀ་ཙམ་ཞིག་ང་དང་ཚོར་བ་ལེགས་པོ་ཅན་ཙམ་ཞིག་དེ་ཀ་ནས་སེམས་མེད་ཀ་འགྱུར་བྱ་ལེགས་པོ་ཅན་དེ་ཙམ་ཞིག་སླེབས་ཐུབ་པ་མེད་ཀྱག། ཀ་བོ་ཁྱེད་དེ་ན་དགག་བྱ་ངོས་བཟུང་མ་ཐུབ་པ་ན། དགག་བྱ་ངོས་བཟུང་ཅེས་སོ་མ་ཁག་ཆེ་ནོག་ག་ལ། དགག་བྱ་དེ་ངོས་བཟུང་ཐུབ་ན་དེ་ནས་དེ་བཀག་ཐུབ་པ་ནོག་ང་དང་རིགས་པས། འོ་ད་དེ་འོ་ནོ། དེ་སྐྱོད་པ་དེ་བ་དེ་ནི་ང་དང་རྒྱལ་སྲས་ཆེན་པོ་ཞི་བ་ལྷས་བརྟགས་པའི་ངོ་ལ་མ་རིག་པ་དེ་ཡང་འཛིན་མ་ཡིན་ཞུ་བ་ནི་ཚིག་པོ་དྲངས་མཛད་དེ་དོ། འོ་དེ་ནོ། བདག་མེད་པ་སྟོང་། དེ་ལ་བདག་མེད་ད་དེ་ནི་དོན་དག་པོ་དེ་བོ་གསུངས་མཛད་དེ་ནོ། འོ་དེ། དེ་ལ་བདག་མེད་པ་སྟོང་ཉིད་ཀྱི་དོན་ངེས་པ་ཞེས་པའི་སྟོང་རྒྱུའི་གོ་དོན་གང་། འོ་དེ་བདག་མེད་པ་ཟེར་མཁན་པོ་སྟོང་ཉིད་ཀྱི་དོན་ཧ་གོ་ན། ཧ་གོ་བ་ལ་དེ་ནི་སྟོང་ཉིད་ཟེར་མཁན་ནི་སྟོང་ཟེར་མཁན་ནི་དོན་དག་པོ་ང་དང་ཧ་གོ་དགོས་ས་ནོག། ཧ་གོ་དགོས་ཤེས་སི་རྒྱུ་མཚན་ཅི་ནོག་ཟེར་ན་སྟོང་ཟེར་མཁན་པོ་ཅི་སི་སྟོང་ང་གང་ཡང་སྟོང་བ་ཟེར་མཁན་ནི་སྟོང་རྒྱུ་དེ་ང་དང་ཧ་གོ་དགོས་ས་ནོག། ཧ་གོ་དགོས་པའི་རྒྱུ་མཚན་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་ནང་བརྟགས་པའི་ངོ་ལ་མ་རིག་པ་དེ་ངོ་མས་འཛིན་མ་ཡིན་ཞུ་མཁན་ནི་ག་བོ་ཁྱེད་དེ་ན་དགག་བྱ་རང་ངོས་ནས་གྲུབ་པ་བོ་ང་དང་ཧ་མ་གོ་བ་དེ་ནི་དེ་ང་དང་དེ་བཀག་པའི་དགག་བྱ་བོ་ང་དང་བཀག་ཐུབ་པ་མ་ནོག་གསུངས་མཛད་དེ་ནོག་བ་ལ། གསུངས་པ་ལྟར། གང་གིས་སྟོང་རྒྱུའི་དགག་བྱ་དེ་མ་རྙེད་པ་དེས་སྟོང་བའི་གོ་དོན་མི་ཆགས་གསུངས་ཏེ་འདུག། འོ་ད་གང་གིས་སྟོང་བའི་སྟོང་ཉིད་ཟེར་མཁན་ནི་སྟོང་ཟེར་མཁན་པོ་ཀ་ཟུག་ཞིག་སྟོང་སུས་སྟོང་ང་ཡོད། སྟོང་ལུགས་སྟོང་སྟངས་ཀ་ཟུག་ཞིག་ཡིན། དེ་སྟོང་རྒྱུའི་དགག་བྱ་དེ་དགག་དགོས་ཤེས་ཅན་པོ་ཅི་ཡིན་ཟེར་མཁན་པོ་ང་དང་ཧ་མ་གོ་བ། མ་གོ་ན་དེ་ནི་སྟོང་སྟོང་ཟེར་མཁན་ནི་དེ་ནི་གོ་དོན་པོ་ང་དང་སེམས་མེད་ཀ་སླེབས་ཐུབ་པ་མ་ནོག། གོ་དོན་པོ་ང་དང་ཤར་ཐུབ་པ་མ་ནོག། དེ་གོ་བ་བོ་ང་དང་ཐོབ་པ་མ་ནོག། འོ་གསུངས་མཛད་དེ་འདུག། གོ་དོན་མི་ཆགས། གང་གིས་སྟོང་ན། དེ་ནི་སྟོང་ཟེར་ཅིག་དང་མཉམ་པོ་ཀ་ཟུག་ཞིག་སྟོང་བ་ནོག། འོ་ད་ང་དང་ སྟོང་ཉིད་འདི་ན་དགག་བྱ་རང་ངོས་ནས་གྲུབ་པས་སྟོང་བ་ཞུ་ཙོགས་དེ་ཚོ་ཞུ་ནོག་པ་ལ། འོ་ད་གང་གིས་སྟོང་ན་ག་ཟུག་ཞིག་སྟོང་བ་ནོག་ཞུ་ཅིག་དང་མཉམ་པོ་དགག་བྱ་ཐོགས་རེག་ལྟ་བུའི་བཞག་ནས། དེས་སྟོང་བའི་འཇའ་ཚོན་སྟོང་པ་ཟེར་བ་ལྟ་བུ་དང་། ཡང་དགག་བྱ་གཟུགས་ཅན་གྱིས་སྟོང་པའི་ནམ་མཁའ་སྟོང་པ་ཟེར་བ་ལྟ་བུ་མིན་པ་དགག་བྱ་ངོ་བོ་ཉིད་ཀྱིས་གྲུབ་པ་བཞག་ནས་དེས་སྟོང་པ་དང་། འོ་ད་ག་ཟུག་ཞིག་ཡིན་ནོ་ཞུ་ཅིག་དང་སྟོང་པ་ཞུ་ཅིག་དང་མཉམ་པོ་སྟོང་ཅེས་བྱ་ནས་ང་དང་བཀག་དགོས་ཤེས་ཅན་པོ་དགག་བྱ་ཐོགས་པ་དང་རེག་པ་ལྟ་བུ་བཞག་ནས་ཐོགས་རེག་ང་དང་ཐུག་ཅེས་ཤིག་དང་ང་དང་ཟུམ་ཅེས་ཤིག་དང་དེ་ཟུག་ཞིག་དགག་བྱ་བོར་ནས་དེ་ནས་དེས་སྟོང་པ་དཔེར་ན་ནམ་མཁའི་འཇའ་ཚོན་ཟེར་ན་ནམ་མཁའི་འཇའ་འོ་ཁྱེད་དེ་ན་ང་དང་ཐུག་པ་དང་རེག་པ་ལ་སོགས་པས་སྟོང་པ་ནོག་པ་ལ་དེ་ཙོགས་ཤིག་དང་། ཡང་ང་དང་དགག་བྱ་གཟུགས། ང་དང་གཟུགས་ཅན་གྱི་ཆོས་ཟེར་ན་ང་དང་ད་ང་དང་མིག་ནས་མཐོང་རྒྱུ་ཡོད་མཁན་ཅིག་དང་དེ་ཟུག་ཞིག་གཟུགས་ཆོས་ཟེར་ན་དེས་སྟོང་པ་དེ་ནམ་མཁའ་སྟོང་པ་ལྟ་བུ་ཞིག་ནོག་པ། དེ་ཟུག་ཞིག་ཡ་བསམ་པ་བཏང་ཚེ་སྟོང་པ་ཟེར་མཁན་པོ་མ་ན། དེ་དག་ས་དགག་བྱ་སྟོང་པ་ཟེར་མཁན་ནི་དགག་བྱ་འོ་དེ་ངོ་བོ་ཉིད་ཀྱིས་གྲུབ་པ་བཞག་ནས་དེས་སྟོང་པ། དགག་བྱ་རང་ངོས་ནས་གྲུབ་པ་ཁོ་རང་ངོས་ནས་གྲུབ་པ་རང་ངོས་ནས་གྲུབ་པ་ཁོ་རང་ངོས་ནས་གྲུབ་པ་སུ་གང་ལ་བརྟེན་ནས་མ་གྲུབ་མཁན་གྱི་དགག་བྱ་བོ་དེ་འོ་དེ་བོ་ང་དང་བཀག་ཅེས་པོ་དེ་བོ་ཡིན་ནོག་མ་ནི། དེ་ནི་ཀ་བོ་ཁྱེད་དེ་ན་དེ་ནི་ང་དང་དག་ས་ཟེར་མཁན་ཚོ་ལ་དེ་ནི་ཐུག་ཅེས་དང་རེག་ཅེས་ལ་སོགས་པ་དེ་ཟུག་མ་ཡིན་པ་ནམ་མཁའི་འཇའ་ཚོན་ལྟ་བུ་ཞིག་ཙོགས་ཤིག་བོར་ཏེ་དེ་ནི་ཐུག་ཅེས་དང་རེག་ཅེས་ལ་སོགས་པ་དེ་བཀག་པ་ཟེར་མཁན་ཙོགས་ཤིག་ཡང་མ་ནོག། དེ་ན་ཙོགས་ས་ང་དང་མིག་ནས་མཐོང་ཅེས་ཡོད་མཁན་ནི་གཟུགས་ཅན་གྱི་ཆོས་རགས་པ་ལ་སོགས་པ་དེ་འདུག། དེ་ཙོགས་སུ་བཀག་སྟེ་ནམ་མཁའ་སྟོང་པ་ཙོགས་ཤིག་ག་ཨ་ཟུག་ཤིག་ཡང་བོར་ར་མ་ནོག། ཀ་བོ་ཁྱེད་དེ་ན་དགག་བྱ་བཀག་ཟེར་མཁན་ནི་དགག་བྱ་བོ་ཁྱེད་དེ་ན་དོན་དམ་པ་ངོ་བོ་ཉིད་ཀྱིས་གྲུབ་པ། ཡང་ན་ཚུགས་ཐུབ་ཀྱིས་གྲུབ་པ་ཁོ་རང་རང་ངོས་ནས་གྲུབ་པ་རྒྱུ་དང་རྐྱེན་ཆ་དང་ཆ་ཤས་གང་ལ་མ་ལྟོས་པ་རྟོག་པས་བཏགས་པ་ཙམ་དུ་མ་ཡིན་པ་ཁོ་རང་ངོས་ནས་གྲུབ་པ་ཞིག་ག་བོར་ཏེ་དེ་བོ་ང་དང་བཀག་ཅེས་པོ་དེ་བོ་ཡིན་ནོག། དགག་དགོས་ཤེས་པོ་དེ་བོ་ཡིན་ནོག་སོང་ཙང་དེ་དོ། འོ་དེ་བོ་ནོག། ད་ང་དང་ཧ་གོ་དགོས་ཤེས་ཁག་ཅན་པོ་དེ་བོ་ནོག། དོན་དག་ཡིན་ན་ང་དང་ཙམ་ཞིག་ཞུ་ན་མ་ཞུ་ན་དོན་དག་པོ་སྟོང་ཉིད་ཟེར་མཁན་པོ་ཧ་གོ་ལ་སྟོང་ཟེར་མཁན་པོ་ཧ་གོ་ནི། སྟོང་ཟེར་ན་དགག་བྱ་རང་ངོས་ནས་གྲུབ་པའི་སྟོང་ཟེར་མཁན་པོ། དགག་བྱ་རང་ངོས་ནས་གྲུབ་པའི་སྟོང་ཟེར་མཁན་པོ་ཧ་གོ་ལ་དགག་བྱ་རང་ངོས་ནས་གྲུབ་ལུགས་གྲུབ་སྟངས་པོ་ག་ཟུག་ཞིག་ཡིན་དེ་བོ་ཧ་གོ་སེ། དེ་ནི་དེ་བོ་ང་དང་སྟོང་ཟེར་མཁན་པོ་དེ་ནི་དགག་བྱ་རང་ངོས་ནས་གྲུབ་པ་མེད་པ་དེ་ཧ་གོ་དགོས་སམ། དེ་ཧ་གོ་ན་སྟོང་ཉིད་ཀྱི་དོན་དེ་ནི་ང་དང་ཧ་གོ་ཐུབ་པ་ནོག། དཔེར་ན་འདི་ཅི་ཞུ་མཁན་ཙོགས་ས་དེ་ནི་འབེན། ང་དང་མདའ་བཏང་ན་འབེན་མཐོང་དགོས་ས་ནོག། འབེན་མཐོང་ན་དེ་ནི་ང་དང་དེ་ནི་མདའ་བཏང་ན་དེ་ནི་རྩ་གི་ཨ་ཟུག་ལྕགས་ཉན་ན་ནོག། དེ་ཟུག་ཞིག་ཡིན་ནོག། དེ་བ་ལུང་དྲངས་མཛད་ས་དག་ས་རྒྱལ་སྲས་ཆེན་པོ་ཞི་བ་ལྷས། རྟག་པའི་དངོས་ལ་མ་རེག་པ་དེ་ཡང་དངོས་མེད་འཛིན་མ་ཡིན་ཞུས་སེ། སྐྱོད་པ་ས་ན་ང་དང་སྟོང་ཉིད་ཀྱི་དོན་རྒྱ་ལ་ཅིག་ང་དང་སེམས་མ་ཉེ་ཅེས་སི་ཕི་ཧ་གོ་ཅེས་སི་ཕི་དེ་ནི་སྟོང་པ་ཉིད་ཀྱི་དགག་བྱ་རང་ངོས་ནས་གྲུབ་པ་བདེན་པར་གྲུབ་པ་ཟེར་མཁན་པོ་ང་དང་ཧ་གོ་དགོས་ས་ནོག་ག་ལ། དེ་བོ་ཧ་གོ་ན་དེ་ནི་དེ་མེད་པ་བོ་དེ་ནི་ང་དང་ཧ་གོ་ནོག། དཔེར་ན་ཡང་དཔེ་ཞིག་བཏང་ན། དཔེར་ན། ཀ་བོ་དེ་ཟུག་ཞིག་གི་ཟེར་ན་ང་དང་ལ་ད་ཡི་ཡོག་གུན་ནང་ཡིན་ན་ཙོགས་ཡོད་ནོག། ངས་ཡོག་གུན་ཚིག་གུན་སིལ་ཏེ་ཡི་ཟུག་ད་ཁྱེར་ད་ན་ལ་ཡི་སྒྲོག་སྒྲོག་པོ་ཞུན། ང་དཔེར་ན་ང་དང་ཡི་ན་ས་ཡོད་ཀ་དེ་ནས་བཀྲ་ཤིས་ཟེར་ཀ་ནས་མི་བོ་མི་ནུག་ཟེར་ན་ལ་མི་ནུག་ཟེར་ན་འོ་ཡི་ན་ས་ཡོད་ཀ་བཀྲ་ཤིས་ཟེར་ཀ་ནས་མི་མ་ནས་མི་ནུག་གེ། བཀྲ་ཤིས་ཟེར་ཀ་ནས་ཡི་ཀ་མ་ནས་མི་ནུག་ཟེར་ན། དེ་ཟེར་ར་ལ་དེ་ཟེར་མཁན་ནི་མི་བོ་བཀྲ་ཤིས་ཟེར་མཁན་པོ་ཧ་གོ་དགོས་ས་ནོག་པ་ལ། བཀྲ་ཤིས་ཟེར་མཁན་པོ་ཧ་གོ་སེ་དེ་ནི་ཁོ་ཡོད་དང་མེད་ཟེར་མཁན་ནི་ང་དང་སྤེ་ར་བོ་གཞི་ནས་སླེབས་པ་ནོག་པ་ལ། བཀྲ་ཤིས་ཟེར་མཁན་ནི་མི་བོ་ཧ་གོ་སེ་དེ་ནི་ང་དང་དེ་ས་ན་ཟེར་མཁན་བཀྲ་ཤིས་མེད་པ་དེ་ང་དང་ཧ་གོ་ཐུབ་པ་ནོག་པ་ལ། བཀྲ་ཤིས་ཟེར་མཁན་ནི་མི་དེ་མར་དེ་ནི་པ་ཚེ་ཧ་མ་གོ་བ་དེ་ནི་བཀྲ་ཤིས་ཡོད་དང་མེད་ཟེར་མཁན་པོ་ང་དང་པ་ཚེ་དབྱེ་བ་འབྱེད་ཐུབ་ཅེས་མ་དཀགས་པོ་ནོག་པ་ལ། དེ་སོང་པ་བཀྲ་ཤིས་ཟེར་མཁན་པོ་ཧ་གོ་ན་དེ་ནི་དེ་ས་ན་ཟེར་མཁན་བཀྲ་ཤིས་མི་ནུག་ཟེར་མཁན་པོ་ང་དང་ཧ་གོ་ཐུབ་པ་ནོག། ཁོ་བཀྲ་ཤིས་ཡོད་ན་ཨི་ཟུག་ཞིག་ཡོད། ཁོ་གཟུགས་པོའི་ཧའི་ཊི་ཨི་ཟུག་ཞིག་ཡོད། ཁོ་ཤ་མདོག་ཨི་ཟུག་ཞིག་ཡོད། ཁོ་བུ་ཚ་ཡིན་ན་བུ་མོ་ཡིན་ན་ཨི་ཟུག་ཞིག་ཡོད། བཀྲ་ཤིས་ཟེར་མཁན་ཨི་ཟུག་ཞིག་ཡིན་ནོག་ཟེར་མཁན་པོ་ཧ་གོ་སེ། ཨོ་ཡིན་ན་ས་ཡོད་ཀ་བཀྲ་ཤིས་མི་ནུག་ཟེར་མཁན་པོ་ང་དང་ཨ་ཟུག་ཅོ་ཐུབ་པ་ནོག་ག་ལ། ང་དང་ཐག་ཆད་ཐུབ་པ་ནོག་མ་ནི། བཀྲ་ཤིས་ཟེར་མཁན་ནི་མི་བོ་པ་ཚེ་ཧ་མ་གོ་བ། དེ་ནི་དེ་ན་ས་ཡོད་ཀ་བཀྲ་ཤིས་མ་ནི་མེད་ཀྱག། ད་ཡི་ཀ་ནི་ཅི་ཟེར་ན་ཨ་མི་ང་ཚོ་གཅིག་གཅིག་མི་ནུག་མེད་ཀྱག་ཟེར་མི་ནུག་ཟེར་ར་རག་པ་གཉིས་གཉིས་ཟེར་མི་ནུག་ཟེར་བཀྲ་ཤིས་ཡི་ཀ་མི་ནུག་ཟེར་ད་ན། དེ་ནི་ང་དང་དོན་དག་དེ་ཡམ་ཅིག་མ་ལུས་ས་ན་ང་དང་སེམས་མེད་ན་ངེས་པས་ངེས་ཐུབ་པ་ནང་ལ་འོ་དེ་ཙོགས་ས། དགག་བྱ་རང་ངོས་ནས་གྲུབ་པ་ཟེར་མཁན་པོ་མེད་ཀྱག་ཟེར་མཁན་པོ་རང་ངོས་ནས་གྲུབ་པ་སྟོང་པ་ཡིན་ནོ་ཟེར་ར་ལ་དགག་བྱ་རང་ངོས་ནས་གྲུབ་པ་ཧ་གོ་ན་དེ་ནས་དེ་སྟོང་དང་མ་སྟོང་ཟེར་མཁན་པོ་ང་དང་ཐག་ཆད་གཅོད་ཐུབ་པ་ནོག་ག་ལ། དག་ས་ང་དང་གཙོ་བོ་དགག་བྱ་རང་ངོས་ནས་གྲུབ་པ་མེད་ཀྱག་ཟེར་མཁན་པོ་བཀྲ་ཤིས་ཟེར་མཁན་ནི་མིང་དེ་གསལ་པོ་ཞིག་མི་བོ་གསལ་པོ་ཧ་མ་གོ་མི་ནི་བཀྲ་ཤིས་ཡི་ཀ་མི་ནུག་མི་ནུག་ཟེར་མཁན་ནི་དེ་སྤེ་ར་ཙོགས་ཤིག་ག་ང་དང་འགྲུལ་དེ་ན་རང་ཅག་རང་ངོས་ནས་གྲུབ་པ་མེད་ཀྱག་བླ་མ་སྐྱེས་ཆེན་དམ་པའི་གསུང་མཛད་ད་རག་ཕྱག་དཔེ་ཡོད་ནི་མེད་ཀྱག་མོལ་འདུག་དེ་ཟུག་ཤིག་ཙོགས་ཤིག་ཧེ་སབ་ཙོགས་ཤིག་ནང་སྐྱོད་པ་འོ་དེ་ནོག། དེ་སྐྱོད་པ་ས་ན་ བཀྲ་ཤིས་ཟེར་མཁན་པོ་མེད། ཡོད་དང་མེད་ཟེར་མཁན་ནི་རྩིས་སེ་བཀྲ་ཤིས་ཡོད་མེད་པ་དེ་བཀྲ་ཤིས་ཡོད་ཧ་གོ་ན་དེ་ནི་དེ་མེད་མཁན་པོ་ཧ་གོ་ཐུབ་པ་ནོ། འོ་དེ་ཙོགས་ས་དེ་ནི་དགག་བྱ་རང་ངོས་ནས་གྲུབ་པའོ་ཧ་གོ་དགོས་ས་ནོ། དེ་ཡོ་ཧ་གོ་ན་དེ་ཡོད་དང་མེད་ཟེར་མཁན་ནི་ཐག་ཆད་པོ་ང་དང་གཅོད་ཐུབ་པ་ནོ། འོ་མོ་ལ་ཛ་སྟོད་ཀྱི་ཧ་ལ་གཙོ་བོ་སྒྲོག་སྒྲོག་པོ་དེ་ནི་དེ་ཀ་ནི་དེ་འོ་ཞུ་ནོ་ཧ་ལ། དགག་བྱ་ངོ་བོ་ཉིད་ཀྱིས་གྲུབ་པའི་བཞག་པ་དེ་སྟོང་པ་དེ། དེ་ཡང་དགག་བྱ་སྔར་ཡོད་པའི་ཕྱིས་བསལ་བ། དཔེར་ན་ཁ་ཟས་དུས་སུ་ནགས་ཚལ་མེ་ཡིས་བཅོམ་སྟེ་ས་གཞི་ནགས་ཀྱིས་སྟོང་པ་ལྟ་བུ་མིན་པ་ཐོག་མ་མེད་པ་ནས་ཡོད་མ་མྱོང་བའི་དགག་བྱས་སྟོང་པ་དང་། དེ་ནི་ང་དང་དགག་བྱ་རང་ངོས་ནས་གྲུབ་པའི་སྟོང་པ་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་མཁན་ནི་ཐོག་ནས་སྟོང་པ་ཉིད་པོ་བོར་ར་ནོ། སྐྱོད་པ་དེ་སྟོང་པ་ཟེར་མཁན་པོ་མེད་པ་ཟེར་མཁན་དེ་སྟོང་པ་ཟེར་མཁན་པོ་དཔེར་ན་དེ་ནི་ང་དང་དེ་འོ་ཞུ་ན་དགག་བྱ་སྔར་སྔན་མ་ཡོད་མཁན་ཅིག་སྟིང་ན་ང་དང་སྟོང་པ་ཉིད་ལ་བསམ་བློ་བཏང་སེ་དེ་འོ་མེད་མཁན་ཆ་མཁན་ཅིག་དེ་ཟུག་ཤེས་ཡང་མ་ནོ། དཔེ་ཡིག་བཏང་ན་ང་དང་མདང་ངི་དུས་ལ་དེ་ནས་ནགས་ཚལ་བོ་ཚང་མ་ཡི་ང་དང་ཇང་གལ་པ་སྔོན་ཐིང་ངེ་ཡོད་མཁན་ལྕང་མ་གང་དེ་ཡོད་མཁན་ཅིག་དེ་རིང་དེ་ཇང་གལ་ལས་ན་མེ་བཏང་སེ་མེ་སོང་སྟེ་མེ་ཤོར་ཏེ་དེ་ཇང་གལ་ལས་ལྕང་མ་བོ་ཚང་མ་ལུམ་ཚིག་སྟེ་མེད་མཁན་ཆ་ན་དེ་ནས་མདང་ཡོད་མཁན་དེ་རིང་མེད་མཁན་ཆ་མཁན་ཅིག་ཡིན་ནོག་པ་ལ། དེ་ཟུག་ཞིག་གི་ང་དང་མདང་དེ་ཟུག་ཞིག་གི་མ་ནོག་ཟེར། དཔེར་ན་དགག་བྱ་རང་ངོས་ནས་གྲུབ་པ་ཟེར་མཁན་པོ་དེ་སྔན་མ་ཅིག་ལོ་གཅིག་གཉིས་ཤིག་སྔོན་ལ་ཡོད་མཁན་ཅིག་མདང་དེ་རེ་མེད་མཁན་ཆ་མཁན་ཅིག་དེ་ཟུག་ཞིག་ཡང་མ་ནོག་མདང་མེད་མཁན་ཆ་མཁན་ཅིག་མ་ནོག་དཔེར་ན་དེ་ནགས་ཚལ་ལ་མེ་ཤོར་ཏེ་དེ་ནི་མ་ནགས་ཚལ་བོ་མདང་ཡོད་མཁན་ཅིག་དེ་རིང་མེད་མཁན་ཙོགས་ཤིག་ཡང་མ་ནོག་མ་ནི་དགག་བྱ་རང་ངོས་ནས་གྲུབ་པའི་སྟོང་པ་ཟེར་མཁན་པོ་ཐོག་མ་མེད་མཁན་ནས་ཐོག་མ་མེད་པ་ནས་པ་སྔན་མ་བསྐལ་པ་མང་པོ་ད་ཐོག་མ་མེད་པ་ནས་འགོ་མ་ནས་ཁོ་རང་རང་ངོས་ནས་གྲུབ་པའོ་འགོ་མ་ནས་མེད་མཁན་ཅིག་དེ་རིང་ང་དང་བཀག་ཅེས་ཤིག་མེད་མཁན་ཅིག་ཡིན་ནོག་མ་ནི་མདང་ཁར་ཆ་ཅང་ཅིག་ཡོད་མཁན་ཅིག་དེ་རིང་ང་དང་མེད་མཁན་ཆ་ཅེས་ཤིག་མ་ནོག་དཔེ་ད་ན་དག་ས་ཞུ་མཁན་ཙོགས་ས་ནགས་ཚལ་བོ་ན་མེ་ནགས་ཚལ་བོ་ན་ཤིང་གང་སེ་ཡོད་ན་ཇང་གལ་ན་ཤིང་ལྕང་མ་གང་སེ་ཡོད་ན་ཐོ་རེ་ན་དེ་ནི་དེ་བོ་མེ་ཚིག་དེ་ལྕང་མ་བོ་ཚང་མ་མེད་མཁན་ཆ་མཁན་ཙོགས་ཤིག་ག་མ་ནོག་ཁོ་དེ་བོ་ཁྱེར་ཏེ་ན་མདང་ཞིག་ཡོད་མཁན་དེ་རིང་མེད་མཁན་ཆ་མཁན་ཅིག་ནོག་པ། དེ་ཟུག་མ་ནི་མན་པ་དགག་བྱ་རང་ངོས་ནས་གྲུབ་པ་ཟེར་མཁན་པོ་སྔན་མ་ནས་མེད་མཁན་ཅིག་དང་སྔན་མ་ནས་ཡོད་མ་མྱོང་མཁན་ཅིག་དེ་རིང་མེད་མཁན་ཅིག་ཡིན་ནོག་ཞུ་ཟེར་ན་ཨ་ལ། ཐོག་མ་མེད་པ་ནས་ཡོད་མ་མྱོང་བའི་དགག་བྱ་དགག་བྱས་སྟོང་པ་དེ་ཟུག་ཞིག་གིས་ང་དང་སྟོང་པ་ཡིན་ནོག་སྟོང་པ་ཟེར་མཁན་པོ་དགག་བྱ་རང་ངོས་ནས་གྲུབ་པའི་སྟོང་པ་དེའང་དེ་ནི་སྔན་མ་ཐོག་མ་མེད་པ་ནས་པད་ཁོ་རང་རང་ངོས་ནས་གྲུབ་པ་ཟེར་མཁན་ཅིག་མེད་མཁན་ཅིག་ཡིན་ནོག་མ་ནི་མདང་ཁར་ཆ་ཅང་ཅིག་མེད་མཁན་ཅིག་དེ་རིང་ཡོད། མདང་ཁར་ཆ་ཅང་ཅིག་ཡོད་མཁན་ཅིག་དེ་རིང་བློ་ཡིས་བཀག་ནས་མེད་མཁན་ཆ་མཁན་ཅིག་ཙོགས་ཤིག་མ་ནོག་ཞུ་ཟེར་ན་ག་ལ་སྒྲོག་སྒྲོག་པོ། དགག་བྱའི་སྟོང་ལུགས་ཀྱང་ཅོག་ཙེའི་སྟེང་མེ་ཏོག་གིས་སྟོང་པ་ལྟ་བུ་མིན་པ་དགག་གཞི་དེ་ཉིད་དགག་བྱའི་ངོར་མེད་པའི་དོན་དང་། དགག་བྱ་དེ་ནི་རང་ངོས་ནས་གྲུབ་པའི་སྟོང་པ་ཞུ་ཅིག་དང་མཉམ་པོ། ཅོག་ཙེའི་ཀ་མེ་ཏོག་ཅིག་བོར་ཏེ་ཡོད་ན་མེ་ཏོག་གིས་སྟོང་པ། ཅོག་ཙེའོ་མེ་ཏོག་གིས་སྟོང་པ་ཟེར་ན་ཅོག་ཙེ་མེ་ཏོག་མ་ཡིན་པ་ཟེར་མཁན་ཙོགས་ཤིག་ནོག་དེ་ཟུག་ཙོགས་ཤིག་མན་པ་ལ་སྟོང་པ་སྟོང་ཚུལ་ལ་མང་པོ་ཞིག་ཡོད་ཀྱང་དེ་མ་ཡིན་པའི་ཕྱོགས་ནས་སྟོང་ཚུལ་དང་ད་ཅི་བྱུང་མང་པོ་ཞིག་ཡོད་པའི་ནང་ནས་དག་ས་དེ་བོ་ཁྱེར་ཏེ་ན་ཁོའི་ངོར་མ་གྲུབ་པ་རང་ངོས་ནས་མ་གྲུབ་པའི་སྟོང་པ་ཞིག་ལ་བོར་བ་ས་ནོག་མ་ནས། ད་ཨི་ཝུན་ཙ་པིག་ཞིག་བཀག་སོང་ཡོད་ཀྱག་ལ་ཨེག་དམ་ཧྲ་ཁྲོ་ཆེ་སང་བཀག་པོ་ཀྱག་ཀ་བོ་ཁྱེར་ཏེ་ན་ཅོག་ཙེའོ་མེ་ཏོག་མ་ཡིན་ན་ཅོག་ཙེ་མེ་ཏོག་གིས་སྟོང་པ་ཡིན་ནོག་ག་ལ། ཡིན་ནོག་པ་ཡིན་ནའང་དག་ས་དགག་བྱ་རང་ངོས་ནས་གྲུབ་པའི་སྟོང་པ་ཟེར་མཁན་པོ་དེ་ནི་ཅོག་ཙེ་མེ་ཏོག་མ་ཡིན་མཁན་ནང་བཞིན་ཅིག་ཁོ་མ་ཡིན་པ་ཙམ་དེ་ཙམ་ཅིག་ཡང་མ་ནོག་ཀ་བོ་ཁྱེར་ཏེ་ན་ཁོའི་ངོར་མ་གྲུབ་པ་དགག་བྱ་རང་ངོས་ནས་གྲུབ་པའི་ངོར་རང་ངོས་ཀྱི་ངོར་མ་གྲུབ་པ་ཞིག་ལ་བརྩི་དགོས་ས་ནོག་གསུངས་ཏེ་ན་དགག་བྱའི་སྟོང་ལུགས་ཀྱང་ཅོག་ཙེའི་སྟེང་མེ་ཏོག་གིས་སྟོང་པ་ལྟ་བུ་མིན་པ་དགག་གཞི་དེ་ཉིད་དགག་བྱའི་ངོར་མེད་པའི་དོན་དང་དགག་བྱའི་ངོར་དགག་བྱའི་ཁོ་རང་གི་ངོར་གྲུབ་པ་མེད་མཁན་ཅིག་ག་ཧ་གོ་དགོས་ས་ནོག་དེ་ཟུག་ཞིག་ག་ནས་ཟུག་ཅོ་དགོས་ས་ནོག་མོལ་ཏེ་ན་ག་ལ། དེའི་གནད་ཀྱིས་གང་གིས་སྟོང་རྒྱུའི་དགག་བྱའམ། བདག་གིས་སྒྲུབ་ཚད་མ་རྙེད་པས་འདི་མིན་ཅི་ཡང་མེད་པ་སྟོང་ཆམ་མེ་བའི་སྟོང་སང་ཀྱང་སྟོང་པའི་དོན་གཏན་ནས་མིན་གསུངས་ཏེ་འདུག་ད་སྐྱོད་པ་ས་ན་ང་དང་དག་སྐྱོད་པ་འདི་ཟུག་ཞིག་ཡིན་ནོག་ད་བདག་གིས་སྒྲུབ་ཚད་མ་རྙེད་པ་འདི་མིན་ཅི་ཡང་མེད་པའི་སྟོང་ཆམ་མེ་བའི་སྟོང་སང་སྟོང་པའི་དོན་གཏན་ནས་མིན། ད་སྟོང་སང་ཞུ་མཁན་པོ་སྟོང་སང་ངེ་ཅང་གང་མེད་མཁན་ཅིག་ད་གང་ལྟར་དེ་ཟུག་ཞིག་གི་ཅི་ཟེར་ཆ་ཁོ་རང་ངོས་ནས་གྲུབ་པ་མ་ཡིན་པ་དེ་དེ་ནས་ཚད་མས་མ་གྲུབ་པ་དང་དེ་ཟུག་ཙམ་ཅིག་གི་ཨ་ཟུག་ཞིག་བརྩི་མ་ནོག་མེད་ཨ་ཟུག་གསུངས་ཏེ་འདུག་སྟོང་ཆམ་མེ་སྟོང་པའི་སངས་རྒྱས་སྟོང་པའི་སྟོང་སང་མེ་སྟོང་སང་ཀྱང་ཞུ་སྲིད་དོ། སྟོང་ཆམ་མེ་བའི་སྟོང་སང་ཀྱང་སྟོང་པའི་དོན་གཏན་ནས་མིན། སྟོང་སང་ངེ་ཡོད་མཁན་ཙོགས་ཤིག་ནམ་མཁའ་ཙོགས་ཤིག་སྟོང་སང་ངེ་ཡོད་མཁན་ཙོགས་ཤིག་དེ་ཟུག་ཙོགས་ཤིག་ཡང་དེ་ནི་དེ་ཙམ་གྱིས་ཡང་སྟོང་སང་གི་དེ་ཙམ་གྱིས་ཡང་སྟོང་པའི་དོན་དུ་ཡོང་བ་མ་ནོག་ད་འོ་ཁྱེར་ཏེ་ན་ང་དང་ཞུ་མཁན་ཙོགས་ལ་ སྟོང་པ་དང་རྟེན་འབྱུང་གཉིས་ཀ་བོ་ཁྱེད་དེ་ན་གཅིག་གྲོགས་གཅིག་སུ་ཤེས་ཁྱེར་བའི་ཐོག་ནས་ང་དང་གོ་ས་ནོག་མ་ནི་པ་སྟོང་སང་ངེ་ཅང་གང་མེད་མཁན་ཅིག་ག་ཡང་སྟོང་པའི་ངོར་དེ་ཟུག་ཞིག་ག་ནི་ཡང་སྟོང་པའི་ངོར་སྒྲུབ་བྱེད་ཅིག་མེད་ཀྱག་ཅང་གང་མེད་ན་ཡང་མེད་པ་ཆ་ཅེས་ནོག་དེ་ནི་ང་དང་རྟོག་པས་བཏགས་པ་ཙམ་མ་ཡིན། རྟོག་པས་བཏགས་ཙམ་གྱིས་ཡོད་པ་ཞིག་ལ་གོ་ཅེས་ཟེར་ནོག་ང་དང་ཁོ་རང་ངོས་ནས་མེད་པ། རྟོག་པས་བཏགས་ཙམ་ཞིག་གིས་ཡོད་པ་མ་ནི་ཁོ་རང་ངོས་ནས་མེད་པ་ཅིག་ལ་སྟོང་པ་ཉིད་དང་སྟོང་ཙམ་སྦྱར་ན་དེ་འགྲིག་ག་མ་ནོག་ཀ་བོ་ཁྱེད་དེ་ན་མེད་པའི་ཆོས་ཀ་བོ་ཁྱེད་དེ་ན་ང་དང་ཅ་ལག་ཀ་ཟུག་ཞིག་ན་པ་ཙི་མེད་མཁན་ཅིག་ན་དེ་ཚང་མ་སྟོང་སང་ཙམ་གྱི་དང་སྟོང་པ་ཟེར་བཞག་ས་ན་ཨ་ཟུག་གི་སྟོང་པ་ཟེར་མཁན་ཅིག་བཞག་ན་དེ་ཟུག་ཞིག་ག་བོར་ན་དེ་ནི་འགྲིག་ག་མ་ནོག་ཀ་བོ་ཁྱེད་དེ་ན་ཁོ་རང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་མཁན་ཅིག་དེ་ཟུག་ཞིག་ཐོག་ནས་ང་དང་གོ་བ་ཨ་ཟུག་ལེན་ཅེས་ཡོད་དེ་ན་འོ་དེ་ནོག་འོ་ན་མེད་ངེས་ཤིག་གི་འབྲུ་ཚ་མའི་གོ་དོན་ཤེས་པའི་རྗེས་ནས་དེ་མེད་ངེས་སུ་ལྟ་དགོས་པ་ལས། ལྟ་དགོས་པས་ལས་ཉོན་འདི་འདྲ་དགོས་པ་གང་ཡིན་ཟེར་ན། ད་མེད་ངེས་ཤིག་གི་ཐོག་ནས་ང་དང་ལྟ་ཟེར་དེ་ནི་ང་དང་ཨ་ཟུག་བཅོས་ན་དེ་བོ་ག་ཟུག་ཞིག་ཡིན་ནོག་ཟེར་ན་མོལ་ཏེ་ན་ག་ལ་དེ་ག་ནི་ད་དེ་ནི་ང་དང་དེ་རིང་དེ་ཟུག་ཞིག་གི་བོར་བ་ལ་ཡང་མང་པོ་ཆ་ར་ད་ཡིན་ནའང་ཡང་ཐོ་རེ་ནས་ཞུ་ཅེས་ཟེར་ཨ་ཟུག་བཅོས་ཤོད་པ་ས་ན་དེ་རིང་ག་དེ་ནི་ང་དང་ཚིག་རེ་རེ་བཅོས་སེ་ཞིབ་གསལ་བཅོས་སེ་ཧ་གོ་ན་མ་གོ་ན་གཙོ་བོ་ཁྱེད་དེ་ན་ང་དང་དེ་རིང་ཀ་བོ་ཁྱེད་དེ་ན་དགག་བྱ་རང་ངོས་ནས་སྟོང་ཉིད་ཞུ་ཅིག་དང་མཉམ་པོ་སྟོང་ཟེར་མཁན་ནི་ཚིག་པའི་ཐོག་ནས་སྟོང་ཟེར་ཅིག་དང་ཅིས་སུ་སྟོང་གང་ངས་སྟོང་ཟེར་མཁན་པོ་ནང་ལ་དེ་སྟོང་པ་ཟེར་མཁན་པོ་ཧ་གོ་དགོས་ས་ནོག་གསུངས་ཟེར་དེ་དོ། དེ་ནི་སྟོང་པ་ཧ་གོ་བ་ལ་ཅིས་སུ་སྟོང་བ་ནོག་ཟེར་མཁན་དེ་དགག་བྱ་དེ་ངོས་བཟུང་དགོས་ས་ནོག་དགག་བྱ་ངོས་མ་བཟུང་ན་དེ་ནི་དེ་སྟོང་པ་ཟེར་མཁན་པོ་ཧ་གོ་ཐུབ་པ་མ་ནོག་མོལ་ཏེ་ན་ལ་དེ་ནི་སློབ་དཔོན་ཞི་བ་ལྷས་ཚིག་ཀུན་དྲངས་ཏེ་ང་དང་ཟུག་མོལ་ལ་མཛད་ས་དེ་སྟོང་པ་ཟེར་མཁན་པོ་སྟོང་ཟེར་ན་ཀ་ཟུག་ཞིག་སྟོང་རྒྱུ་ཡིན་ཟེར་མཁན་པོ་ཧ་གོ་དགོས་ས་ནོག་མོལ་ཏེ་ན། དེ་ནི་ད་དེ་བོ་ཚང་མ་ཞིབ་ཚགས་བཅོས་ཚེ་ང་དང་ཧ་གོ་ན་དེ་ནི་ང་དང་ཨ་ཟུག་སྟོང་ཉིད་ཀྱི་དོན་པོ་ཧ་གོ་ཐུབ་པ་ནོག་མ་ནི་གཞན་ང་དང་ཨ་ཟུག་ཆ་མ་ནོག་མོལ་ཏེ་ན། དེ་ནི་སྟོང་ཚུལ་དེ་ལའང་དེ་ནི་སྟོང་ཟེར་མཁན་པོ་ཁྱེད་དེ་ན་དགག་བྱ་རང་ངོས་ནས་གྲུབ་པའི་སྟོང་པ་ཟེར་མཁན་པོ་དེ་ནི་རང་ངོས་ནས་གྲུབ་ཚུལ་གྲུབ་པ་མེད་པ་ཞིག་ལ་གོ་དགོས་ས་ནོག་རང་ངོས་ནས་གྲུབ་པ་མེད་པ་ཟེར་མཁན་པོ་མདང་ཁ་ཤས་ཅན་ཅིག་ཡོད་མཁན་ཅིག་དེ་སྔོན་ཆད་ཡོད་མཁན་ཅིག་མདང་དེ་རིང་མེད་མཁན་ཆ་མཁན་ཙོགས་མ་ཡིན་པ། ཐོག་མ་མེད་པ་ནས་རང་གི་ངོ་བོར་མ་གྲུབ་པ་བདེན་པར་མ་གྲུབ་པའི་ངོ་བོར་དེ་ཟུག་ཞིག་ག་ནས་བོར་དགོས་ས་ནོག་མོལ་ཏེ་དེ་ནས་གང་ལྟར་རིམ་པ་བཅོས་ཟེར་ན་ཤོད་དེ་ནོག་ག་ལ། དེ་ནས་དེ་རིང་ཚུལ་པོ་ཟུག་ཞིག་ཡིན། དེ་ནས་ཡི་ག་ནས་ཡང་འོ་ན་ཚིག་དང་དེ་ཟུག་ཐོག་ན་ཧ་མ་གོ་བ་དེ་ཟུག་ཡོད་ན་ཡི་ག་དྲི་བ་ས་ལ་ཟ་ཅེས་ཞུས་ན་དེ་ནས་ངས་ཚིག་ཇི་མ་ཇི་བཞིན་བཅོས་ཟེར་རེ་རེ་བཅོས་ཟེར་ཚིག་འབྲུ་རེ་རེ་བཞིན་དུ་ཞུས་ན་ཡི་ག་མང་པོའང་ཆ་ཅེས་ཟུག་ཚར་ཤེས་སང་མི་ནུག་ག་ལ། ད་འདི་ཅག་ངས་ཚིག་ཤུ་གུ་གཅིག་གཉིས་རེ་ཉི་མ་རེ་རེ་ཚར་ཅེས་མ་མགྱོགས་པ་ཚར་ཅེས་ཧེ་སབ་ཙོགས་ཤིག་བཅོས་པས་ད། ཡང་ཚར་ཅེས་དཀགས་པོ་འདུག་ག་ལ། ཅི་ཟེར་ན་ཨེག་དམ་ཚར་ཅེས་ཅི་ཟེར་ཡང་ཙ་པིག་ཞིག་མ་ཞུས་ན་འགྲིག་ག་མི་འདུག་དེ་ནས་ཡང་རོབ་རོབ་ཞིག་ཙ་པིག་ཞིག་ཁ་ཐོག་ནས་ཡུག་ཡུག་མང་སེ་ང་ཟུག་ཞིག་བཅོས་ན་ཡང་ཕན་ཆད་མེད་མཁན་ཙོགས་ཤིག་ག་ལ། དེ་ནས་ཟུག་ཞིག་མང་སེ་དེ་ནས་ཞིབ་གསལ་བཅོས་ཏེ་སྐྱོད་ན་དེ་ནས་ང་དང་ཡང་ཚར་ཅེས་མི་འདུག་ག་ལ། ང་དང་ཡི་དྲ་ཐོག་ནས་ཞུས་པ་ས་ན་འདི་ཅང་ནས་ཞུ་མཁན་ཙོགས་ཁོ་ག་འདྲ་ཕེར་ཞུ་ན་མ་མང་པོ་ཆ་རུ། དེ་ནི་དེ་མན་པ་ང་དང་ཕེས་ཊུ་ཕེས་ཡི་ཟུག་ང་དང་ཡོད་དེ་ང་དང་བགྲོ་གླེང་ཚུལ་ལ་ཞུ་ན་མ་ཡང་ཁོ་དེ་ནི་ཁོ་ལ་ལ་མོ་ཞིག་དང་ཉི་མ་དྲུག་བདུན་ནས་ན་ང་དང་ཚར་ཆ་ཅེས་ཙོགས་ཤིག་ཉི་མ་དྲུག་བདུན་ནང་འགོར་ར་མ་ན་ཁོ་ག་འདྲ་ཡང་ཟུག་རེ་ང་དང་ཟུག་བྱོན་ལ་རེ་དེ་དག་ས་ཡི་དྲ་ཐོག་ཙོགས་ནས་ཡ་ཟུག་ཞུས་པ་ས་ནི་ཙ་པིག་ཊེམ་མ་དཀགས་པོ་འདུག་ཤོད་པ་ས་ནི་འུ་ཟུག་ཞིག་ཡིན། ཚང་མ་ཐུགས་རྗེ་ཆེ། དེ་ནི་དྲི་བ་ཡོད་ན་འབོ་ར་མཛད།